ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚང་གཙོ་ཚེས་4ཉིན་དེ་ལྟར་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་200ཐམ་པ་ཅིག་གསན་ནས། འོ་དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ནས། འོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་འདི་ད་མདང་དགོང་ཐོག་ཡང་དེ་དང་གཙོ་སྤྱི་ཟླ་8པའི་དེ་ད་ཚེས་2ཀྱི་ཉིན་དེ་ལ་ཨ་ནི་དེ་ད་འདི་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་འགོ་ནས་དེ་རེད་ད་གང་ལྟར་ཧ་མ་སི་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཞིག་བསད་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་དེ་དང་གཙོ་དམག་དཔོན་དེ་བསད་ས་དེ་དང་གཙོ་ད་དེ་དེ་འདྲ་པེ་ལེ་སི་ཐན་གྱི་མི་མང་དེ་ས་དེ་དང་གཙོ་ཝེསྟ་བེང་ལ་དེ་གང་ལྟར་ཕེ་ད་ཅིག་ས་ཁུལ་ཅིག་ཨ་ནི་ད་དེ་གི་ས་ཁུལ་དེ་དང་གཙོ་ད་དེ་ད་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱེད་རྒྱུ་དེ་རེད་ད་པེ་ལེ་སི་ཐན་གྱི་གཞུང་དེ་དེར་གང་ལྟར་ཕེ་སྟངས་འཛིན་བྱེད་ས་ཡང་མ་དེར་གང་ལྟར་ད་འཛིན་སྐྱོང་བྱེད་ས་གང་ལྟར་ཕེ་ད་ཅིག་ས་ཁུལ་ཅིག་འོ་དེ་གི་ས་ཁུལ་ནང་ལ་ད་མདང་དགོང་དུ་ཨ་ནི་ཡང་དེ་འདྲ་གང་ལྟར་དམག་དཔོན་གལ་ཆེ་བོ་ཞིག་བསད་ཡོད་དེར་གང་ལྟར་ཕེ་གནས་ཚུལ་ཞིག་ཐོན་གྱི་འདུག་ཨ་ནི་ད་དེ་དེ་དང་གཙོ་དམག་དཔོན་དེ་བསད་སྟངས་དེ་གང་ལྟར་ད་དེ་གི་དམག་དཔོན་དེ་ཕར་ཞིག་ན་ད་དེ་ས་ཆ་གཞན་མ་ཅིག་ནི་ཨ་ནི་ས་ཆ་གཞན་མ་ཅིག་གང་ལྟར་ཕེ་དེ་ད་འགྲོ་དང་འགྲོ་བཞིན་པའི་དེ་གང་ལྟར་ཕེ་ལམ་བར་གྱི་དཀྱིལ་མ་ལ་ཨ་ནི་ཁོ་འགྲོ་སའི་དེ་གང་ལྟར་ཕེ་མོ་ཊ་ལ་གང་ལྟར་བམ་དེ་ར་ཤི་བྱས་ཨ་ནི་ཁོ་བསད་ཡོད་དེ་གང་ལྟར་ཕེ་གནས་ཚུལ་ཅིག་རེད། ཨ་ནི་ཁོ་ཙམ་མ་ཡིན་པ་གང་ལྟར་ཁོ་གི་མཉམ་དུ་དེ་དང་གཙོ་ག་ཟེར་དེ། ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ཧ་མ་སི་ཙམ་མ་ཡིན་པ་ད་ཡང་དེ་རེད་ད་གང་ལྟར་པེ་ལི་སི་ཐན་གྱི་དེ་གང་ལྟར་དམག་མི་ཚོགས་པ་གཞན་པ་རེད་བ། འོ་དེ་རེད་གང་ལྟར་དམག་མི་ཚོགས་པ་གཞན་པ་གཅིག་དེ་རེད་གང་ལྟར་ད་དེ་དམག་མི་ཚོ་གང་ལྟར་བཞི་དེ་གང་ལྟར་དེ་གི་ཉིན་དེ་ལ་ཨ་ནི་ཨི་ཟི་རལ་གྱི་གང་ལྟར་བམ་ཤི་ཡང་བསད་ཡོད་དེ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཡོད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་འདི་ད་དེ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧ་མ་སི་ལ་དམག་རྒྱག་སོང་ར། ཨ་ནི་ཧ་མ་སི་ཙམ་མ་ཡིན་པ་ད་གང་ལྟར་དེ་ཨི་རན་དང་ཨ་ནི་ཨི་རན་གྱི་དེར་བསད་བཞག་དུས་ད་གང་ལྟར་དམག་མི་ཚོགས་པ་ཚོ་གང་ལྟར་ཕར་ད་ཅིག་རྒོལ་ལན་སློག་པ་སོང་ར། ཡང་མ་ཁོང་ཚོ་ལ་གང་ལྟར་ཕེ་དམག་ཞིག་གང་ལྟར་རྒྱག་ར་བ། འོ་དེ་དམག་རྒྱག་ཡ་དེ་རྒོལ་ལན་སློག་པ་ཡིན་ན་ད་དེ་སང་ད་ཐབས་ཇུས་སང་ད་གལ་ཆེ་ཤོས་ཀྱི་གང་ལྟར་ད་ད་ལྟ་ཟེར་ལ་ཕར་ཅིག་དེ་འདྲ་བོ་རེད་ཤག་ཙང་ཚོ་དེ་ད་དེའི་དམག་མི་ཚོགས་པ་དེ་ཚོ་དེ་རེད་ད་གང་ལྟར་མཐོ་རིམ་གྱི་མི་གལ་ཆེ་བོ་ཡང་མ་རེད་ད་མཐོ་རིམ་གྱི་དམག་དཔོན་སོགས་དེ་རིགས་ཀྱི་མཐོ་རིམ་གང་ལྟར་ཕེ་ད་ཅིག་འགོ་ཁྲིད་ཟེར་བ། འོ་དེ་རིགས་གང་ལྟར་ཕེ་ད་ཅིག་གང་ལྟར་བྱེད་སྟངས་ཟེར་བ་ཡང་མ་དེ་རིགས་གང་ལྟར་འགྲོ་སྟངས་ཤིག་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་གྱི་ཡང་དེ་རིགས་ཐབས་ཇུས་ཟེར་བ་ཡང་མ་གང་ལྟར་དམག་ཤུགས་སང་ད་ཕར་ཆེར་ད་གལ་ཆེ་ཤོས་ཤིག་མིན་ནས་བསམ་དེ་རིགས་གང་ལྟར་ཕེ་ད་ཅིག་གནད་འགག་སོགས་ཤིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་ད་ང་ཚོ་དེང་སང་དེ་ང་ཚོ་ཕེ་དེ། ད་ལྟ་ཉི་མ་ཕལ་ཆེར་བཞི་ལྔ་གི་ནང་ལ་ད་ཨི་རན་གྱི་དེ་རེད་ད་བསད་བཞག་དེ་རེད་ད་དམག་མི་ཚོགས་པ་དེ་ཚོ་གི་དེ་རེད་གང་ལྟར་ད་མཐོ་རིམ་གྱི་འགོ་ཁྲིད་ཟེར་བ་ཨ་ནི་མཐོ་རིམ་དམག་དཔོན་ཟེར་བ་ཨ་ནི་མཐོ་རིམ་གྱི་མི་གལ་ཆེ་ག་ལ་གང་ཟག་མང་པོ་གང་ལྟར་ད་ཨི་ཟི་རལ་ངོས་ནས་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བསད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་དམག་ཤུགས་དང་ཨ་ནི་ཐབས་ཇུས་དེ་དམིགས་བསལ་བ་ཞིག་བསྟན་གྱི་མེད་རེད་བསམ་དེ་རེད་གང་ལྟར་ད་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ཨ་ནི་ད་དེ་ཡིན་ད་ལྟ་གི་ཚེ་ང་ཚོ་ཁ་གསལ་དེ། ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་དེ་རིང་ག་ཚོད་ད་མཐོ་རིམ་གྱི་དམག་དཔོན་དང་མཐོ་རིམ་དཔོན་རིགས་བསད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ད་གྷ་ཟ་གི་ནང་དེར་གཏོར་སྐྱོན་བཏང་ཟེར་བ་ཡང་མ་གང་ལྟར་ཕན་ད་གྷ་ཟ་ནང་ད་བཙན་འཛུལ་བྱེད་བ་འོ་དེ་ཡང་ག་ཚོད་ད་ད་ལྟ་ཟེར་ལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་3གྱི་ཉིན་དེ་ཚོ་ལ་ཨ་ནི་ཡང་གྷ་ཟ་ནང་ད་ག་ད་འགོ་ནས་གཏོར་སྐྱོན་དེར་བཏང་རྗེས་ཕལ་ཆེར་ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་15ལས་བརྒལ་བ་དང་ད་བསད་ཡོད་ཟེར་བ། ཡང་མ་མི་མང་ག་ལ་གང་འཚམ་ད་ཕེ་རྨས་སྐྱོན་བཏང་ཡོད་དེ་གང་ལྟར་ཕེ་གནས་ཚུལ་དེ་གང་ལྟར་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་འདྲ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་འདྲ་དེ་ད་ཁ་སང་དུ་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཧ་མ་སི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ཞིག་ད་ང་ཚོ་ཨི་རན་ནང་ལ་བསད། ཨ་ནི་དེ་བསད་ཚར་རྗེས་ལ་ད་འདི་ཨི་རན་ངོས་ནས་ཚུར་གང་ལྟར་ད་དེ་ཨི་ཟི་རལ་ལ་ད་ཁས་ལེན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སློག་ག་ཡིན་འདིར་གང་ལྟར་ཕེ་གནས་ཚུལ་མང་པོ་ཞེ་བོ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་དེ་ཐོན་པ་ནང་དེ་ད་གང་ལྟར་ད་ལྟ་ཨི་རན་གྱི་ནས་ཚུར་ད་ཨི་ཟི་རལ་ལ་ཁས་ལེན་དང་ཨི་ཟི་རལ་གང་ལྟར་རྒོལ་ལན་དེ་ད་རྦད་དེ་དེ་རིང་སང་ཉིན་གང་ལྟར་སླེབས་ཡིན་པ་སོང་ར། ཨ་ནི་དེ་དེ་རིང་སང་ཉིན་ཙམ་མ་ཡིན་པ་ད་དེ་རྦད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་བྱས་ཡོད་དེ་གང་ལྟར་རྦད་ད་གནས་ཚུལ་ཞེ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ད་ལྟ་གི་ཚེ་ང་ཚོ་ཁ་ཟེར་དེ། ད་ལྟ་ལེ་པེ་ནན་དང་ད་གང་ལྟར་ཧེ་སི་བྷོ་ལ་ཡོད་རྒྱུ་ད་ལྟ་ལེ་པེ་ནན་ཨ་ནི་ཨི་ཟི་རལ་ཕྱོགས་དེ་ལ་གང་ལྟར་ཕར་ཚུར་ད་གནམ་གྲུ་ཕེ་ཚང་མ་གང་ལྟར་ཕེ་ད་ཅིག་མཚམས་བཞག་ཡོད་ཟེར་བ། ཨ་ནི་དེ་མཚམས་བཞག་ཙམ་མ་ཡིན་པ་ད་ང་ཚོ་ད་དེ་ལེ་པེ་ནན་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་དབྱིན་ཇི་གི་དེ་རེད་ད་གཞུང་ཚབ་ཟེར་བ། ཨ་ནི་དབྱིན་ཇི་གི་མི་མང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་དང་ད་གང་ལྟར་དེ་རྒྱལ་ཁབ་ག་ལ་གང་འཚམ་གཞུང་ཚབ་མི་མང་ཚང་མ་ད་གང་ལྟར་གང་མགྱོགས་མགྱོགས་དེ་ནི་གང་ལྟར་ད་སོ་སོ་རྒྱལ་ཁབ་ལ་གང་ལྟར་ ཕར་ལོག་གི་ཟེར་བ། ཨ་ནི་སོ་སོ་རྒྱལ་ཁབ་ལོག་པ་ཙམ་མ་ཡིན་པ་ག་ཚོད་ད་གང་ལྟར་སོ་སོ་རྒྱལ་ཁབ་ལོག་ཐུབ་ཀྱི་མེད་པ་ན་ཨ་ནི་རྒྱལ་ཁབ་གཞན་པ་ལ་འགྲོ་གི་ཡོད་དེ་གང་ལྟར་བས་བཀའ་དེ་ར་གང་ལྟར་ད་མདང་དགོང་དེ་རིང་ན་གང་ལྟར་ད་ཨ་རི་གཞུང་དང་དབྱིན་ཇི་གཞུང་དེ་ཚོ་ངོས་ནས་དེ་འདྲ་ཅིག་གང་ལྟར་བཏང་ཤག་རོ། ཨ་ནི་དེ་བཀའ་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ། ད་གནམ་གྲུ་ཡིན་ན་ང་ཚོ་པ་སེ་རུ་བ་ཡང་མིན་གནམ་གྲུ་ཊི་ཀེ་ཊི་རུ་བ་འོ་དེ་ཡིན་གཅིག་ག་ཅིག་གང་ལྟར་སོ་སོ་རྒྱལ་ཁབ་ལ་ལོག་པའི་དེ་འདྲ་ཅིག་རག་གི་མེད། གང་ལྟར་ད་གནམ་གྲུ་པ་སེ་རག་ག་ཙམ་གྱིས་དེ་ཁྱེར་བྱས་གང་ལྟར་ལམ་སང་དེ་གི་ལམ་སང་རྒྱལ་ཁབ་ནས་གང་ལྟར་ད་འགྲོ་གི་ཡོད་དེ་གང་ལྟར་ཁོང་ཚོ་དེ་བཀའ་དེ་འདྲ་གང་ལྟར་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཁ་ས་དེ་ད་ལས་དེ་ད་ཨི་རན་གྱི་ཚུར་ད་ཨི་ཟི་རལ་ཁས་ལེན་ལོག་པ་དེ་ག་ལ་གང་འཚམ་ཛ་དྲག་པོ་ཨ་ནི་ཛ་དྲག་པོ་ཙམ་མ་ཡིན་པ་གང་ལྟར་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཕ་གི་ས་ཁུལ་དུ་ཡང་དེ་རིང་དམག་སོགས་ལ་ཤོར་བའི་ཉེན་ཁ་ཡོད་ཡོད་དེ་གང་ལྟར་བས་ད་ཅིག་ད་དེ་གང་ལྟར་ད་ལྟའི་ཆར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་དེ་ཉིན་ང་ཚོ་ཁ་ཚད་དེ་ད་ཨ་རི་ཞིག་ནས་ད་གང་ལྟར་ཨ་རི་གི་མི་མང་ཚོ་གང་ལྟར་ད་ཕ་གི་ས་ཁུལ་ནས་གང་ལྟར་ད་ཅིག་གང་མགྱོགས་མགྱོགས་ད་ཁ་ལོ་ད་ཨ་རི་ལོག་གིན་ཟེར་བ། ཨ་ནི་ཨ་རི་ལོག་པ་ཙམ་མ་ཡིན་པ་གང་ལྟར་ད་རྒྱལ་ཁབ་ཕྱི་མ་ལ་འགྲོ་ཐུབ་ན་ཡག་པོ་འདུག་ལ་དེ་འདྲའི་བཀའ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ཕྱོགས་གཞན་མ་ཞིག་ནས་ད་ལྟ་ཨ་རི་གི་དེ་ལྟར་ད་ང་ཚོ་ཁ་ཚད་དེ་དམག་དང་འབྲེལ་བ་ཡོད་རྒྱུ་དེ་གང་ལྟར་དེ་ཞིག་ད་ང་ཚོ་མཚོན་ཆ་འདི་ཚོ་ཞེད་སྣང་ཚ་བོ་ཟེར་བ། ཡང་མ་གང་ལྟར་མཚོ་དམག་ཚོ་ག་ལ་གང་འཚམ་གང་ལྟར་ཕན་ད་དེ་ཨི་ཟི་རལ་དང་ཨ་ནི་གང་ལྟར་དེ་གི་ས་ཁུལ་ཚོ་གང་ལྟར་ཞེ་པོ་ཅིག་གང་ལྟར་དབོར་གྱི་ཡོད་དེ་གང་ལྟར་བས་གནས་ཚུལ་དེ་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་མདང་དགོང་དང་ཚོ་ཨ་རི་གི་དེ་རེད་ད། མཚོ་དམག་གི་དེ་རེད་ད་གྲུ་གཟིངས་ག་ལ་གང་འཚམ་བས་ད་ཆེ་བོ་དེ་རེད་ཡ་རོ་ད་ང་ཚོ་ཕར་གཏོར་སྐྱོན་ཤུགས་ཆེ་བོ་བཏང་མཁན་ཟེར་བ། ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་བཏང་མཁན་ཙམ་མ་ཡིན་པ་ད་གང་ལྟར་དེ་ད། དམག་གི་གནམ་གྲུ་འཁྱེར་ས་ཡི་དེ་རེད་ད་གྲུ་གཟིངས་ཧང་སང་ཆེ་བོ་དེ་རེད་ཡོད་ད་ང་ཚོ་དབྱིན་ཇི་སྐད་ཤོད་ན་ aircraft carrier ལ་ཡོད་རེད་བ། འོ་དེ་འདྲ་གི་གྲུ་གཟིངས་གཅིག་གཅིག་དེ་གང་ལྟར་ད་ཕའི་ས་ཁུལ་ཕྱོགས་ལ་གང་ལྟར་འགྲོ་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དམག་གི་གནམ་གྲུ་ཡང་ག་ལ་གང་འཚམ་ཅིག་གང་ལྟར་ཕའི་ཕྱོགས་ལ་ད་ཅིག་དབོར་གྱི་ཡོད་ཟེར་བ། ཡང་མ་གང་ལྟར་ཕའི་ཕྱོགས་ལ་འགྲོ་གི་ཡོད་དེ་རེད་གང་ལྟར་ཕའི་གནས་ཚུལ་དེ་འདྲ་གང་ལྟར་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་ཞིག་ནས་ད་གང་ལྟར་ཕྱོགས་ཡོངས་ནས་ཞེ་པོ་ཅིག་གང་ལྟར་གྲ་སྒྲིག་ཅིག་གང་ལྟར་བྱས་ཅིག་ཆགས་བསྡད། ཨ་ནི་ད་དེ་དང་ཚོ་གྲ་སྒྲིག་བྱེད་ཀྱི་གང་ལྟར་རྒྱུ་མཚན་དེ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཨི་རན་དང་ཨ་ནི་ཨི་རན་གྱི་སྲས་བཞག་རྒྱུ་གང་ལྟར་དམག་མི་ཚོགས་པ་ཚོ་ཨ་ནི་ཨི་ཟི་རལ་ལ་གཏོར་སྐྱོན་ཙམ་མ་ཡིན་པ་ཨ་ནི་དེ་ཡི་མཉམ་དུ་གང་ལྟར་ད་དེ་དང་ཚོ་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ཨ་རི་གི་དམག་སྒར་ཟེར་བ་ཨ་ནི་ཨ་རི་གི་དམག་མི་ལ་གང་ལྟར་ཕར་གཏོར་སྐྱོན་ཕོག་སྲིད་རེད་བ། འོ་དེ་འདྲའི་གང་ལྟར་ཕའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ཨ་རི་གི་ནས་ད་གང་ལྟར་ཨི་ཟི་རལ་ཡང་སྲུང་སྐྱོབ་བྱས་ཟེར་བ། ཨ་ནི་ཨི་ཟི་རལ་སྲུང་སྐྱོབ་བྱས་ཙམ་མ་ཡིན་པ་གང་ལྟར་ཨ་རི་ཁོ་རང་གི་དམག་སྒར་དང་ཨ་ནི་ཨ་རི་གི་དེ་རེད་ད་གང་ལྟར་ཕའི་དམག་དང་འབྲེལ་བ་ཡོད་གང་ལྟར་ལྟེ་གནས་གལ་ཆེ་དང་ད་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ད་ལྟའི་ཆར་ཞེ་པོ་ཅིག་ད་ཕའི་ད་གྲ་སྒྲིག་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེ་པོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སང་ཉིན་གནངས་ཉིན་ནང་ལ་རྒྱ་གང་ལྟར་ད་ཕ་གི་ས་ཁུལ་ནང་ལ་ཏིས་ད་གང་ལྟར་གནས་ཚུལ་ཟེར་བ་ཡང་མ་ཏིས་ན་ད་འགྱུར་བ་ཞེད་སྣང་ཚ་བོ་ཞིག་ཡོང་ཡིན་པ་འདི་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེ། ད་དེ་ཡང་ང་ཁ་ཚ་འདི་ད་ལས་དེ་འདྲ་ད་ཨི་རན་དང་ཨ་ནི་ད་ལྟ་ཨི་རན་གྱི་སྲས་ཁྱེར་དེ་རེད་ད་གང་ལྟར་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ད་ཚུར་གང་ལྟར་ཨི་ཟི་རལ་གང་ལྟར་རྒོལ་ལན་སློག་ག་ཟེར་བ་ཡང་མ་གང་ལྟར་ཁས་ལེན་ཅིག་ལོག་རོགས། འོ་དེ་ཁས་ལེན་སློག་ཡི་སྐབས་སུ་ད་གང་ལྟར་བས་དེ་ཕྱོགས་མང་པོ་ནས་གང་ལྟར་ཅིག་གཏོར་སྐྱོན་བཏང་ཟེར་བ། ཨ་ནི་ཕྱོགས་མང་པོ་གཏོར་སྐྱོན་ཙམ་མ་ཡིན་པ་གང་ལྟར་དེའི་སྐབས་སུ་བས་དེ་ད་མེ་ཤུགས་འཕུར་མདའ་དང་ད་བས་འདྲ་མ་འདྲ་མང་པོ་ཞིག་གཡུག་པ་ན་ཨ་ནི་དེའི་སྐབས་སུ་ད་དེ་ཨི་ཟི་རལ་གྱི་དེར་མཚོན་ཆ་བཀག་ཉར་གྱི་མ་ལག་ད་ལྟ་ཨའི་རོན་ཌོམ་གྱི་ཚང་མ་གང་ལྟར་བཀག་ཐུབ་ཡ་ད་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་དེ་ད་གང་ལྟར་མི་མང་དཀྱིལ་མ་བསྡད་ས་གི་ས་ཆ་ལ་ཟག་ཡ་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལྟེ་གནས་གལ་ཆེ་ཐོག་ལ་ཟག་ཆགས་ད་ཕེབས་ན་ད་མི་མང་མང་པོ་གྲོངས་འགྲོ་ཡ་ཟེར་བ། ཨ་ནི་མི་མང་མང་པོ་ལ་རྨས་སྐྱོན་ཕོག་ཡ་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་ངོས་ནས་རྒྱ་སྐྱེད་ཀྱི་ཡང་དེ་ལས་ལོ་དེ་གང་ལྟར་ཁུ་སིམ་མེ་བསྡད་ཟེར་བ། ཨ་ནི་དེ་དེ་ཧ་སི་སྣང་མེད་གང་ལྟར་རྩ་བ་ཉིད་བཏང་གི་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་རྒྱ་སྐྱེད་སྒོ་ནས་ཡང་ད་གང་ལྟར་ཨི་རན་དང་ནི་ཨི་རན་གྱི་བརྩེ་བའི་གང་ལྟར་དམག་མི་ཚོགས་པ་གང་ལྟར་ཁས་ལེན་ལོག་པ་ཡིན་པ་རྒྱ་སྐྱེད་རེད་བ། འོ་དེ་འདྲའི་གི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ཕེབས་ན་ད་དེ་གནས་སྟངས་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་ག་ལ་གང་འཚམ་ད་གནས་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དང་དེ་མཉམ་དུ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ལྟ་གི་དེ་ཚོ་ད་སྤྱི་བཏང་ད་ལྟ་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་ད་སྲས་བཞག་རྒྱུ་དེ་རེད་ད་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ད་ཚུར་ད་ལྟ་ཨི་ཟི་རལ་ད་ཁས་ལེན་ད་ལྟ་ད་ག་ད་ལོག་ཡ་དེ་འགོ་བཙུགས་མེད་ཟེར་བ་ཡང་ད་ལྟ་ག་ད་ཁས་ལེན་དེ་ད་དེ་གལ་ཞེད་སྣང་ཚ་བོ་ད་ད་ག་ད་གལ་བྱས་ཡས་མ་རེད། ད་ཡིན་ན་དེ་འདྲ་ཅིག་བྱས་མེད་པ་རེད། ད་ད་ལྟ་མདང་དགོང་དང་ཚོ་དེ་སྤྱི་ཟླ་8པའི་དེ་ད་ཚེས་3གྱི་ཉིན་དེ་ཚོ་ལ་ད་ལྟ་དེ། ཧེ་སི་བོ་ལ་གི་ངོས་ནས་ཨ་ནི་ཡང་ཐ་ད་ཚུར་ད་ཨི་ཟི་རལ་ཕྱོགས་ལ་དེ་རེད་ད་མེ་ཤུགས་འཕུར་མདའ་རྦད་དེ་30ལས་བརྒལ་བ་དེར་གཡུག་ཡོད་དེ་རེད་ག་ད་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེ་ལ་དེ་རེད་ག་ད་མེ་ཤུགས་འཕུར་མདའ་གང་ལྟར་30གཡུག་ན་གང་ལྟར་གཡུག་པ་ལ་བལྟས་ཀྱི་ཡང་ཕ་གི་ནང་དེ་རེད་ད་ཨི་ཟི་རལ་གྱི་མི་མང་ལ་རྨས་སྐྱོན་ཕོག་ཡ་སོགས་ཡིན་ན་རེད་གང་ལྟར་ཕ་གི་ནང་ད་དེ་འདྲའི་གཏོར་སྐྱོན་ཞེ་པོ་དེར་ཐེབས་ཡོད་དེ་རེད་ག་ད་པའི་གནས་ཚུལ་དེ་ར་ཁྱད་ཅིག་ཐོན་འདུག་ར། འོ་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་ད་དེ། མེ་ཤུགས་འཕུར་མདའ་ད་ག་ད་30ག་ད་མང་ཆེ་བ་ད་ཨི་ཟི་རལ་གྱི་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་གི་ག་ད་བར་སྣང་ལ་གཏོར་ཡོད་མི་ཚོ་དེ་རེད་ག་ད་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ཨ་ནི་དེ་ཡིན་ད་གང་ད་ད་ཨི་ཟི་རལ་ག་ད་དེ་ཧེ་སི་བོ་ལ་ངོས་ནས་ཚུར་ད་ཨི་ཟི་རལ་དེ་རེད་གི་མེ་ཤུགས་འཕུར་མདའ་30བཏང་ང་དེ་ལ་ཡང་བརྟེན་བྱས་ཕལ་ཆེར་ད་དེ་རིང་དུ་ཡང་ད་ཨི་ཟི་རལ་གྱི་ངོས་ནས་སྐོར་ཡང་བས་ད་ ཧེ་སི་བྷོ་ལ་གནས་ས་ད་དེ་ལེ་བྷ་ནན་ཚོ་ནང་ལ་ཡང་དེ་ཡང་ཕར་གཏོར་སྐྱོན་དེར་བཏང་ཡོད། དེ་རེད་ཁ་ས་ད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་འདུག་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ད་ཡང་ང་ཚོ་ག་རེ་གོ་སོང་ད་ང་ཚོ་ཁ་ས་དེ་ད་ཁ་སང་ད་ང་ཚོ་དེ་ཨི་ཟི་རལ་གྱི་ངོས་ནས་ད་ཕར་ཡང་ད་ཨི་རན་གྱི་ནང་ལ་ཨ་ནི་ད་དེ་རེད་གང་ད་ཧ་མ་སི་དེ་རེད་ད་མཐོ་རིམ་གྱི་ད་དཔོན་རིགས་གལ་ཆེ་བོ་ཞིག་གང་ད་ཅིག་ཟེར་བ་འོ་དེ་གསལ་དེ་ལ་བརྟེན་ཅིག་ད་གང་ད་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ཨ་ནི་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གཉིས་བར་ལ་ཏིག་གང་ད་ཕར་ཅིག་འཁྲུག་གི་ཡོད་དེ་གང་ད་ཕར་གནས་ཚུལ་དེ་རེད་གང་ད་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་འཁྲུག་སྟངས་དེ་ད་དེ་ད་ཁ་སང་དུ་ད་ལྟ་ཨི་ཟི་རལ་གྱི་དེ་རེད་གང་ད་དཔོན་རིགས་གལ་ཆེ་བོ་ལྐོག་གསོད་བཏང་ཚར་རྗེས་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ཐུག་གང་ད་ཨི་ཟི་རལ་ལ་ཁས་ལེན་ཞོག་ཞིག་ལོག་ཡ་མི་དེ་རེད་གང་ད་ཕར་ད་གསལ་བསྒྲགས་སུ་དེ་རེད་གང་ད་ཕར་ཅིག་ཁོ་ཚོ་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་བྱས་རེད་བ། འོ་དེ་བྱེད་པའི་སྐབས་སུ་ད་ན་དེ་ཨ་རི་གི་སྲིད་འཛིན་བའི་ཌེན་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གཉིས་བར་ལ་གང་ད་ད་དེ་ཁ་པར་བཏང་བྱས་ད་གྲོས་བསྡུར་བྱས་རེད་བ། འོ་དེ་གི་གྲོས་བསྡུར་ནང་ལ་ཨ་ནི་གང་ད་བའི་ཌེན་གྱིས་ཐད་ཀར་གང་ད་ནེ་ཐན་ཡ་ཧུ་ལ་གང་ད་ཕར་ད་ཅིག་ཚོགས་གཏམ་བཏང་ཡོད་ཟེར་བ། ཡང་མ་གང་ལྟར་ཕར་ཏིག་ཙམ་ད་བཀར་ཡོད་དེ་གང་ལྟར་ཕར་གནས་ཚུལ་དེ་གང་ལྟར་ཅིག་ཐོན་འདུག་ར། ད་དེའི་བཀར་སྟངས་དེ་ད་ད་དུང་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་བའི་ཌེན་ལ་མགོ་སྐོར་བཏང་ཡོད་ཟེར་བ། ཡང་མ་ནི་བའི་ཌེན་ལ་གང་ལྟར་ད་ཕར་དེ་རྫུན་མ་དེ་ར་བཤད་ཀྱི་ཡོད་དེ་འདྲ་གང་ལྟར་ཕར་གནས་ཚུལ་དེ་ཐོན་ར། ད་དེ་གི་རྫུན་མ་དེ་བཤད་སྟངས་དེ་ད་གང་ལྟར་ད་ནེ་ཐན་ཡ་ཧུ་གི་ངོས་ནས་ད་བའི་ཌེན་ལ་ད་དེ་ག་ཚོད་ཨི་རན་གྱི་དེ་ད། ཁ་ས་དེ་ཧ་མ་སི་དེ་རེད་ཁ་ས་ད་མཐོ་རིམ་གྱི་འགོ་ཁྲིད་དེ་མ་བསད་སྔོན་ལ་ནེ་ཐན་ཡ་ཧུ་གི་ངོས་ནས་ད་ཚུར་ད་བའི་ཌེན་ལ་སྐད་ཆ་ག་རེ་བཤད་ད་དེ་གང་ད་ཧ་མ་སི་དང་ཨ་ནི་བས་དེ་ད་དེ་ཨི་ཟི་རལ་གཉིས་བར་གང་ད་ཕར་ད་ཅིག་ཞི་བའི་གང་ད་ད་ཅིག་བར་འདུམ་ཞིག་རྒྱག་ཞི་བའི་གང་ད་ཕར་ད་ཅིག་དཀའ་ངལ་སེལ་ཐུབ་པའི་གང་ད་ད་དེ་རེ་བ་དེ་ཞེ་པོ་ཞིག་ཡོད་ཟེར་བ། འོ་དེ་གང་ད་ད་ཡོད་བ་ནང་དེ་ད་གང་ད་གང་མགྱོགས་མགྱོགས་གང་ད་ད་ཕན་ཚུན་གཉིས་བར་ལ་དེ་ད་བཙོན་པ་བརྗེ་ལེན་བྱེད་ཐུབ་དེ་གང་ད་རེ་བ་ཡོད་དེ་གང་ད་སྐད་ཆ་ཁ་སང་དུ་ད་ནེ་ཐན་ཡ་ཧུ་ངོས་ནས་གང་ད་བའི་ཌེན་ལ་གང་ད་ཅིག་བཤད་ཟེར་བ། འོ་དེ་བཤད་ཚར་རྗེས་ལ་ཡང་མཐའ་མ་དེ་ལ་གང་ལྟར་ཕར་ད་བར་འདུམ་རྒྱག་མཁན་ནང་ཏིས་ད་ལས་ཀ་ཤུགས་ཆེ་བོ་ཞིག་ཡིན་ཟེར་བ། ཨ་ནི་བར་འདུམ་རྒྱག་མཁན་ནང་ཏིས་ད་མི་གལ་ཆེ་བོ་ཡོད་ད་ཧ་མ་སི་འགོ་ཁྲིད་གང་ལྟར་ཁོ་ད་ཅིག་ཨི་ཟི་རལ་གྱི་བསད་རེད་བ། འོ་དེ་ཚོ་བསད་ཚང་མ་གང་ལྟར་ཕར་ད་དོ་དོ་ཨི་ཟི་རལ་གྱི་གང་ལྟར་དེ་སྲིད་བློན་ནེ་ཐན་ཡ་ཧུ་ཁ་ནས་བཤད་རྒྱུ་དང་ལག་ལེན་བསྟར་ཡ་དེ་གང་ལྟར་ཕར་ད་ལོགས་ཀ་ཆགས་རེད་བ། འོ་དེ་ར་ལ་གཞིགས་བྱས་ཨ་ནི་ད་གང་ལྟར་དེ་ད་ནེ་ཐན་ཡ་ཧུ་དང་ཨ་ནི་ད་ག་ས་བའི་ཌེན་གཉིས་ཏིས་གང་ལྟར་འཁྲུག་ཡོད་ཟེར་བ། ཨ་ནི་འཁྲུག་ཡ་ཙམ་མ་ཡིན་པ་གང་ལྟར་བའི་ཌེན་གྱིས་ནས་ད་བལ་ནེ་ཐན་ཡ་ཧུ་ལ་ཏིས་ད་ཉེན་བརྡ་ཡང་བཏང་གི་ཉེན་བརྡ་ག་ད་ས་ད་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཆགས་ཡོད་ན། ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་གིས་ནས་ཨ་ནི་ཨི་ཟི་རལ་གང་ལྟར་ད་རྒྱབ་སྐྱོར་ཞེ་པོ་བྱེད་ཐུབ་མེད་ཟེར་བ། ཡང་མ་ཨི་ཟི་རལ་གང་ལྟར་ད་དེ་སྲུང་སྐྱོབ་དེ་ར་བལ་དེ་ཞེ་པོ་བྱེད་ཐུབ་ཀྱི་མེད་ཟེར་དེ་རིང་གང་ལྟར་བལ་ཡང་ཉེན་བརྡ་དེ་ར་བཏང་ཡོད་དེ་ར་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ཟེར་དེ། ད་བའི་ཌེན་གྱིས་ནས་ད་དེ་ཁ་སང་དུ་ད་ཨི་ཟི་རལ་གྱིས་ནས་དེ་ད་ཧ་མ་སི་མཐོ་རིམ་ག་ད་འགོ་ཁྲིད་ཟེར་བ། འོ་དེ་བསད་ག་ད་དུས་ཚོད་དེ་ཞེ་པོ་ཞིག་ནོར་ཡོད་ཟེར་བ། ཡང་མ་ག་ད་དེ་གི་བསད་ག་ད་དུས་ཚོད་ཅིག་ག་ད་བདམས་རེད་བ། འོ་དེ་དུས་ཚོད་བདམས་སྟངས་དེ་ཞེ་པོ་བས་ག་ད་ད་བས་དེ་ཐབས་ཇུས་རང་བཞིན་ཐོག་ནས་ཡང་མ་ག་ད་གནས་སྟངས་མང་པོ་ལ་བལྟས་ག་ད་དེ་བས་ཞེ་པོ་ཞིག་ནོར་ཡོད་དེ་ཡང་བས་བའི་ཌེན་གྱིས་ག་ད་ཅིག་བསམ་ཚུལ་བཤད་ཡོད་དེ་གནས་ཚུལ་དེ་རེད་བ། འོ་དེ་ཚོ་ལ་བལྟ་ཡི་སྐབས་སུ་ད་ག་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་ནས་གང་ལྟར་ཕ་གི་ནང་ད་ཅིག་ཐབས་ཇུས་འདིང་སྟངས་ཡང་མ་གང་ལྟར་ཕ་གི་ནང་འཆར་གཞི་འདིང་སྟངས་འཆར་གཞི་ཙམ་མ་ཡིན་པ་དེ་ལ་གཞིགས་པའི་ཁོ་རང་གང་ལྟར་ཕར་གོམ་པ་ཞིག་རྒྱག་རེད་བ། འོ་དེའི་གོམ་པ་རྒྱག་སྟངས་དེ་ག་ནས་གང་ལྟར་ད་ཨ་རི་ལ་ཅིག་བསྟུན་གྱི་མེད་ཟེར་བ། ཨ་ནི་ཨ་རི་ལ་བསྟུན་མཁན་ཙམ་མ་ཡིན་པ་གང་ལྟར་ཨ་རི་གི་གཞུང་གི་བསམ་པ་ནང་ད་ཅིག་གང་ལྟར་འགྲོ་གི་མེད་དེ་གང་ལྟར་ཕར་གནས་སྟངས་ཟེར་བ་ཅིག་ཆགས་བསྡད། དེ་ཕྱི་ད་དེ་མདོ་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་ཕལ་ཆེར་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་3གྱི་ཉིན་དེ་ལ་ད་ཨ་རིའི་སྲིད་འཛིན་དེ་ད་བའི་ཌེན་ལ་གང་ལྟར་བས་ད་དེ་འདྲའི་དྲི་བ་གི་ཟེར་བ་ཡང་མ་དེ་རིང་གང་ལྟར་བས་བཅར་འདྲི་འདྲ་བོ་ཅིག་བྱེད་རེད་བ། འོ་དེ་བཅར་འདྲི་ལ་ད་བའི་ཌེན་ལ་སྐད་ཆ་ག་རེ་དྲིས་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་དེ་ད་ཁས་ལེན་ལོག་པ་དེ། ཡང་སྙིང་ད་མཚམས་འཇོག་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་མ་ག་དེ་གང་ལ་གང་ལྟར་ད་ག་ལོ་ད་དེ་ཨི་རན་གྱི་གང་ལྟར་ཁས་ལེན་དེ་ད་ཡང་སྙིང་བས་དེ་ཞེད་སྣང་སོགས་ད་ལོག་གི་རེད་ལོག་གི་མ་རེད་ལབ་མཁན་གང་ལ་དེ་གང་ལྟར་བས་དྲི་བ་ཅིག་དྲིས་རེད་བ། འོ་དེའི་དྲི་བ་ལ་ད་དེ་བའི་ཌེན་གྱིས་ལན་ག་རེ་བྱས་ཙང་དེ་བས་དེ་ཡག་ཤོས་ཤོས་ན་དེ་འདྲ་ཅིག་མཚམས་བཞག་ན་ཡག་པོ་ཡོད་ཟེར་བ། ད་ཡིན་ན་དེ་ད་ག་ད་ཡག་ཤོས་ཡོད་ནང་ད་དེ་རེད་ག་ད་མཚམས་བཞག་གི་ཡོད་དམ་མེད་དེ་ད་ངས་གས་གོ་ཚོད་ཀྱི་མེད་ཟེར་ག་ད་སྐད་ཆ་འདི་བའི་ཌེན་གྱིས་འདི་ག་ད་བཤད་རེད་བ། འོ་དེ་ཤུགས་ལ་ད་ད་ཟེར་ལ་ཨ་ནི་ཨ་རི་གི་ནས་དེ་རེད་ད་ང་ཚོ། གྲོས་མོལ་གྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཀྱི་ག་ད་ཕ་ད་ཨི་རན་ལ་སྤྱིར་བཏང་འབྲེལ་བ་ཞིག་ད་སྐད་ཆ་བཤད་རེད་བ། འོ་དེ་འབྲེལ་བ་ཆེ་བ་ནང་དེ་ག་ད་ཕ་ན་ད་ཅིག་འབྲས་བུ་ཞིག་ཐོན་གྱི་མེད་ཟེར་བ། ཡང་མ་དེ་ལ་ཞིབ་ག་ད་ཕ་ཨི་རན་ག་ད་ཅིག་བསམ་བློ་ཞིག་བཏང་གི་མེད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཨ་རེ་བྱེད་རེད་བ། འོ་དེ་མ་གཏོགས་ཡང་ག་སྲིད་ག་ད་ཨ་རི་དང་ག་ད་ཨ་རི་ཙམ་མ་ཡིན་པ་ག་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཡང་ཕ་ག་ད་ཨ་རི་གི་ཚབ་འདྲ་བོ་བྱས་བྱས་ཕ་ཨི་རན་ལ་སྐད་ཆ་བཤད་ཟེར་བ། ཨ་ནི་སྐད་ཆ་བཤད་ཡང་ཕན་ཚུན་བར་ལ་བར་འདུམ་རྒྱབ་ཐུབ་ཡ་ཟེར་ཡང་ཕན་ཚུན་བར་ལ་ག་ད་དཀའ་ད་ག་ད་རྙོག་དྲ་དེ། སྐད་ཆ་བཤད་ནས་སེལ་ཐུབ་ཡོད་ན་ཨ་ནི་བའི་ཌེན་དེ་ག་འདྲ་སྐད་ཆ་ཅིག་བཤད་ཡིན་མི་རུང་བ། འོ་ཙོག་ལྟ་ཡི་སྐབས་ད་ག་ད་ད་ཟེར་ལ་ག་ད་ད་ཕྱོགས་གཉིས་ཆ་བར་ལ་ཅིག་འབྲེལ་བ་ཞིག་མེད་ཟེར་བ། ཨ་ནི་འབྲེལ་བ་ཞིག་ཡོད་ན་ག་ད་དེ་གི་འབྲེལ་བ་དེ་ག་ད་ཕེ་ དངོས་གནས་ཀྱི་གང་ལྟར་དཀའ་ངལ་ཅིག་གང་ལྟར་ད་ཅིག་སེལ་ཐུབ་ཀྱི་མེད་དེ་གང་ལྟར་ཕའི་གནས་སྟངས་བཟོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་པར་ཅིག་དང་དུ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་པ་ཡིན། དེ་ཕྱི་ད་དེ་དེང་ད་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཤ་ད་དེ་ད་ལྟའི་ཆར་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་འདི་ཕལ་ཆེར་དེ་འདྲ་མདང་དགོང་རང་ད་དང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་3་ཙམ་ནང་ལ་ཨ་ནི་ཡང་དེ་འདྲ་འདི་དེ་ད་ག་རེ་ཟེར་དེ་ཡུཀ་རེན་གྱི་ནས་ཨ་ནི་ཡང་ཕར་དེ་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་འདྲ་བཏང་ཡོད། དེ་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་དཔེར་ན་ང་ཚོ་གཏོར་སྐྱོན་བཏང་ས་དེ་ང་ཚོ་ད་ཅིག་གཏོར་བཏང་ས་ཅིག་དེ་ང་ཚོ་དེར་བཞག་ང་ཚོ་ད་ར་ཤི་ཡའི་མཁའ་དམག་གི་བཟོ་འདྲ་ཡང་མ་དེ་གང་ལྟར་མཁའ་དམག་གི་དེ་གང་ལྟར་ལྟེ་གནས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཚར། ཨ་ནི་ད་དེའི་མཁའ་དམག་གི་ལྟེ་གནས་དེ་མིང་ལ་ད་ང་ཚོ་མོ་རོ་ཛོ་སོགས་ལ་འདི་རེད། གང་ལྟར་མཁའ་དམག་གི་ལྟེ་གནས་ཅིག་ལ་ཨ་ནི་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡོད་དེ་གང་ལྟར་ཕའི་གནས་ཚུལ་རུ། ཨ་ནི་དེ་གི་གཏོར་སྐྱོན་ཙམ་མ་ཡིན་པ་དང་ཚོ་ག་ཟེར་དེ། ད་སྔོན་མ་ད་2014་ལ་ད་ར་ཤི་ཡའི་ངོས་ནས་ས་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་ག་ཟེར་ད་ཆུ་འཛུལ་གྱི་དམག་གྲུ་དེ་ད་དེ་ད་ང་ཚོ་དེ་མིང་ད་གི་འཁྲབ་ཆོག་གང་ལྟར་དེ་འདྲའི་གང་ལྟར་ཆུ་འཛུལ་དམག་གྲུ་ཞིག་གང་ལྟར་ཡུཀ་རེན་གྱི་གཏོར་ཡོད་དེ་གང་ལྟར་པའི་གནས་ཚུལ་གང་ལྟར་ཅིག་དེ་ཡང་དེ་གནས་ཚུལ་དེ་ཙམ་མ་ཡིན་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཨ་ནི་དེ་གི་རྒྱབ་ལོགས་གང་ལྟར་པའི་འཆར་གཞི་བཏིང་ནས་ཨ་ནི་རྒྱབ་ལོགས་གང་ལྟར་པའི་ད་ཅིག་གྲ་སྒྲིག་བྱེད་མཁན་གང་ལྟར་ཡུཀ་རེན་གྱི་དམག་མི་ཡོད་རེད་བ། འོ་ཁོ་ཚོ་ལ་གང་ལྟར་པའི་ཐུགས་རྗེ་གནང་ལབ་སོང་ར། ཨ་ནི་ཐུགས་རྗེ་གནང་ལབ་ཡིན་པ་ཁོ་ཚོ་ལ་གང་ལྟར་པའི་ད་གཏད་ར་སོ་ར་གང་ལྟར་ཞེ་པོ་ཞིག་བཏང་ཡ་འདུག་ཟེར་ན་གང་ལྟར་ཁོ་ཚོས་གང་ལྟར་ད་དང་པོ་ད་ཅིག་བྱེད་ཡིན་སོང་ར། ཨ་ནི་ཅིག་བྱེད་ཐུབ་ཡོད་དེ་གང་ལྟར་པའི་གསལ་བསྒྲགས་སོང་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་དེ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་ཞིག་ནས་ད་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་དེ་གི་གཏོར་སྐྱོན་བཏང་སྟངས་དང་ཨ་ནི་དེ་གཏོར་སྐྱོན་བཏང་ཡི་སྐབས་སུ་གང་ལྟར་ཕེ་ད་ཅིག་བེམ་ཅིག་ལ་གང་ལྟར་འདིར་གྱི་རུ་བ་འོ་དེ་འདི་ས་ཚོ་ག་ལ་གང་འཚམ་ད་གལ་ཆེ་བོ་ཨ་ནི་ག་ལ་གང་འཚམ་བེ་ད་ཡང་དམིགས་བསལ་བ་དེར་ཆགས་ཡོད་པ་དེ་རེད། གང་ལྟར་ད་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་འདུག་ཨ་ནི་དེ་མི་ཏང་ཚོ་ག་ཚད་དེ་ད་ཡུཀ་རེན་ནས་ཕར་ད་ར་ཤི་ཡ་ལ་གཏོར་སྐྱོན་བཏང་ནང་ད་དེ་ད་ར་ཤི་ཡའི་ནས་ཚུར་ད་ཡུཀ་རེན་གྱི་ས་ཁུལ་སོགས་ལ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གཅིག་ལ་གང་ལྟར་བེ་གཏོར་སྐྱོན་བཏང་ཕྱིར་བ་འོ་དེ་ཡང་ད་ད་ལྟའི་ཆར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་དུ་ཡང་ང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་ད་ང་ཚོ་ག་ཚོད་དེ་བརྙན་ཐུང་ནང་ལ་འཐེན་བྱས་དེ་རེད། ད་སྐད་ཆ་ཚོ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ད་དེ་ད་ཁ་སང་དུ་ད་གང་ད་ཕལ་ཆེར་ད་ཁ་སང་དེ་རེད་བ། ད་ཁ་སང་གི་བདུན་ཕྲག་གཅིག་གི་ནང་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ད་ལྟ་སྔོན་མ་ད་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་ར་ཤི་ཡ་ཏིས་ད་ང་ཚོ་བམ་ཞེ་ན་ཚོགས་བཞི་བ་ད་ང་ཚོ་ཨེ་རིལ་བོམ་པ་ལ་ཏིས་ད་གང་ད། གཏོར་སྐྱོན་ཤུགས་ཆེ་བ་བཏང་ཉེ་ཟེར་བ། ཨ་ནི་ཏིས་གང་ལྟར་མཚོན་ཆ་བཀག་ཉར་མ་ལག་གི་ཏིས་གང་ལྟར་བཀག་ཐུབ་ཁག་པོ་ཡོད་ཐག་ད་བམ་རེད་བ། འོ་དེ་གི་བམ་རིགས་དེ་ཕལ་ཆེར་600་དེ་ར་ཨ་ནི་བེད་སྤྱོད་བྱས་བཞག་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་ད་ཁ་སང་དུ་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ག་ལ་གང་འཚམ་འཕྲད་ཡོད་ཟེར་བ། ཨ་ནི་དཀའ་ངལ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་གྱི་དེ་རེད་ད་ས་ཁུལ་ཟེར་བ། ཨ་ནི་ཡུཀ་རེན་གྱི་གྲོང་གསེབ་ཟེར་བ་ཕལ་ཆེར་གཉིས་གསུམ་དེ་གང་ལྟར་ར་ཤི་ཡའི་དམག་མི་ལ་ཟ་ཡོད་དེ་རེད་ད། གནས་ཚུལ་མང་པོ་དེ་རེད་བ། འོ་དེ་དེ་འདྲའི་སྐབས་སུ་གང་ལྟར་ཕེ་གང་ལྟར་ཁོང་ཚོ་ཡི་ཞེ་པོ་ཞིག་བེད་སྤྱོད་བྱས་ཟེར་བ། ཨ་ནི་ཞེ་པོ་ཞིག་གང་ལྟར་ཕེ་ནས་གང་ལྟར་ད་ཅིག་གཡུག་གི་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་དེ་ཕྱི་ད་དེ་འདི་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་ལྟ་མདང་དགོང་ཐོག་ང་ཚོ་ཁ་གསལ་དེ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ད་ལྟ་ར་ཤི་ཡ་གཉིས་བར་གང་ལྟར་ཕེ་ད་དེ་འདྲའི་བཙན་པ་བརྗེ་ལེན་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་བ། འོ་དེ་བཙན་པ་བརྗེ་ལེན་བྱས་དེ་ག་ལ་ཡང་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་གང་ལྟར་ཕེ་ད་ཅིག་ཡུཀ་རེན་གཞུང་གི་དེ་གང་ལྟར་ཕེ་བསམ་ཚུལ་སོགས་ལ་ཡང་མ་ཁོ་ཚོ་སྐད་ཆ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ལན་བཙན་པ་བརྗེ་ལེན་བྱས་དེ་གི་ཁྲིད་ནས་ཕེ་དེ་ད་དེ་ཁ་ལོ་ད་ར་ཤི་ཡ་ནས་དེ་ཟེར་དེ་ཐག་གཅོད་ཡག་པོ་བྱས་སོང་ར། ཡང་མ་ར་ཤི་ཡ་ནས་ཕེ་ནུབ་ཕྱོགས་རྒྱལ་ཁབ་བརྟེན་བཞག་རྒྱུ་དེ་ར་གལ་མ་རེད། དེ་ལས་ལྡོག་ད་ད་ལན་རྒྱལ་སྤྱིའི་རྒྱལ་ཁབ་ད་དེ་བཙན་པ་བརྗེ་ལེན་བྱས་ནས་གང་ལྟར་ར་ཤི་ཡ་ནས་ཁེ་བཟང་ཞིག་གང་ལྟར་ཅིག་ལེན་ཟེར་ནས་དེ་གི་ཁེ་བཟང་ལེན་སྟངས་དེ་ད་གང་ལྟར་དེ་ད་ར་ཤི་ཡའི་མི་མང་ཡིན་རྒྱུ་ཨ་ནི་དེ་མི་མང་དང་བས་དེ་མི་སེར་ཁྲག་སྦྱོར་མི་སེར་ཉེ་དེ་ཚོ་གང་ལྟར་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡི་ད་མི་མང་ཉེ་བོ་མི་རྒྱུ་ཟེར་བ། ཨ་ནི་ད་ག་སེ་ད་ར་ཤི་ཡའི་སེམས་ཉིད་མཉམ་དུ་གང་ལྟར་བརྗེ་པོ་རྒྱག་ག་དེ་རྒྱལ་སྤྱིའི་གང་ལྟར་ར་ཤི་ཡ་ལ་གང་ལྟར་ཁེ་བཟང་ཅིག་རག་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་བརྗེ་པོ་རྒྱག་པ་ནང་ལྟར་གྱི་ད་མ་འོངས་པ་དེ་ར་མུ་མཐུད་དེ་ར་གང་ལྟར་བྱེད་མཁན་ཡ་མ་རེད། དེ་འདྲ་མུ་མཐུད་བྱེད་ཐུབ་ན་རྒྱལ་སྤྱིའི་གང་ལྟར་ར་ཤི་ཡ་ནས་གང་ལྟར་མ་འོངས་པ་རྟག་པ་དེ་ར་ཡང་བྱེད་ལ་ད་གང་ལྟར་ར་ཤི་ཡའི་གསང་བའི་མི་ཟེར་བ་ཨ་ནི་གསང་ཉུལ་དེ་ར་ཕར་ད་ནུབ་ཕྱོགས་རྒྱལ་ཁབ་ལ་བཏང་ཕེ་ནས་གང་ལྟར་ད་དེ་ནས་ཁོ་རང་ཚོ་ལ་ད་ཉེན་ཁ་སྤྲད་ཉེན་ཟེར་བ། ཡང་ན་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་དཀའ་ངལ་སྤྲད་ཉེན་མི་གལ་ཆེ་བོ་ཞིག་བསད། ཨ་ནི་དེ་བསད་ཚར་རྗེས་ལ་གང་ལྟར་ད་དེ་བསད་ས་རྒྱལ་ཁབ་དེ་ཡང་དེ་ར་ཤི་ཡའི་གསང་བའི་མི་དེ་གང་ལྟར་ཅིག་ཟིན་གྱི་རེད་བ། འོ་དེ་ཟིན་ཚར་རྗེས་ལ་ཡང་ད་ར་ཤི་ཡའི་ངོས་ནས་ད་དེ་གི་རྒྱལ་ཁབ་དེ་མི་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཡང་དེ་རེད་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་མི་ཟེར་བ་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད། གསར་འགོད་པ་ཚོ་ད་ག་སེ་དཔེ་ད་ཉེས་མིང་རྫུན་མ་བཀལ་བཟོ་འདྲ་ད་ག་སེ་ཞྭ་མོ་གཡོགས་བྱས་ཡང་ཁོ་ཚོ་ཟིན་མ་མཐའ་མ་དེ་རིང་ག་ད་ཅིག་བརྗེ་ལེན་རྒྱག་ད་ག་ད་མུ་མཐུད་བྱས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཟླ་ངོ་དང་ཕྱོགས་ནང་དེ་འདྲ་རོ་ཞིག་ག་ད་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལ། དེ་རིང་ག་ད་ཡང་ཕའི་བསམ་ཚུལ་དེ་ཡུཀ་རེན་གྱི་ནས་ག་ད་ཅིག་བཤད། དེ་བྱས་ཏེ་ང་ཚོ་ད་མཐའ་མ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་འདི་ན་ནིང་ད་འདི་ག་རེ་ཟ། ད་ལྟ་རྒྱ་ནག་གི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་དཀྱིལ་མ་ད་བར་འདུམ་རྒྱག་ཚུར་ཡང་དེ་ག་ད་བར་འདུམ་རྒྱག་ག་ཡི་ཆེད་དུ་རེ་ག་ད་བའི་ཞི་བའི་དོན་ཚན་ཅིག་བསྟན་པ། འོ་དེ་གི་ཞི་བའི་དོན་ཚན་ལ་ཨ་ནི་ཡང་ད་ལྟའི་ཆ་ལ་ད་རྒྱལ་ཁབ་མང་པོས་ག་དེ་ལ་རྒྱབ་སྐྱོར་བྱས་ཚུར་ཡང་མ་དེ་ལ་ག་ད་བའི་ད་ཅིག་མོས་མཐུན་བྱེད་ཀྱི་འདུག་ལ། དེ་ཡང་བའི་གནས་ཚུལ་རོ་ད་ལྟའི་ཆ་ལ་ཅིག་བསྟན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེར། དེ་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་བཞིན་དེ་རེད། ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ན། དེ་ཕྱི་ད་ཡིན་ནའང་མཐའ་མ་ངའི་བརྙན་ཐུང་ཚང་མ་ང་དེ་ལས་ད་རེ་སྐུལ་ཞུ་བ་ལས་ད་ག་ས་དེ་གལ་སྲིད་ད་བརྙན་ཐུང་དེ་ཡག་པོ་རེད་ག་ཅིག་ཕན་ཐོགས་ཡོད་ན་ཨ་ནི་ཕར་གང་མང་མང་བརྒྱུད་སྐུར་བྱས་སོང་ར། ཉི་མ་ཕར་གང་མང་མང་གང་ད་ཅིག་ཁོ་ད་བརྒྱུད་སྐུར་བྱེད་ཐུབ་ཡོད་ན་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ངའི་བརྙན་ཐུང་གཟིགས་མཁན་ལ་ཕན་ཐོགས་སོང་། བརྙན་ཐུང་གཟིགས་མཁན་ཙམ་མ་ཡིན་པ་ཁ་ཤས་ལ་ངའི་བརྙན་ཐུང་ཡང་དེ་ཁོ་ལམ་སང་བཙལ་ཐུབ་ཀྱི་མི་འདུག་བ། འོ་དེ་ཚོ་ལ་ག་བརྒྱ་ཆ་100་གང་ལྟར་ཕན་ཅིག་ཐོགས་ས་རེད་བ། འོ་དེར་སོང་ཙང་ཨ་ནི་དེ་ཚང་མ་ང་དེ་རོགས་བྱེད་ཐུབ་ཡོད་ངས་དེ་རེད་ད། རེ་སྐུལ་གང་ལྟར་ཞུ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།